བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་15པའི་དམ་འབུལ་མཛད་འགན་བཞེས་བྱས་ཟླ་བ་སྔོན་མའི་ནང་ལོགས་ལ་ཕྱི་ཟླ་5པའི་ནང་ལོགས་ལ་ལོ་2ཧྲིལ་པོ་འཁོར་བ་ཞིག་ཆགས་བསྡད་ཀྱི་ཡོད་རེད། ལས་ཡུན་ལོ་2ཀྱི་འདི་ནང་ལོགས་ལ་ཡ་ད་བཀའ་ཤག་སྤྱི་ཡོངས་དང་ཨ་ནི་གཅིག་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གཙོ་ཆེ་བ་ད་ག་རེ་དང་ག་རེ་གནང་ཡོད་མེད་སོགས་ཀྱི་ཐོག་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ལ་བཅར་འདྲི་ཞུས་ཟིན་པ་ཅིག་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་ཅིག་བཀའ་བློན་ཁག་ཅིག་ལ་ཡ་འདུག་བཅར་འདྲི་ཞུས་ཟིན་པ་ཅིག་ཆགས་ཀྱི་ཡོད་རེད། ད་རིང་ཅིག་ད་ལས་ཁུངས་རིམ་པ་སོ་སོའི་ནང་ལོགས་ནས་ཡ་དཔལ་ལྡན་ཨ་ནི་དཔལ་འབྱོར་བཀའ་བློན་མཆོག་ལ་ཡ་དཔལ་འབྱོར་ལས་ཁུངས་དང་འབྲེལ་བའི་ཐོག་ནས་ཨ་ནི་བཅར་འདྲི་ཞུ་གི་ཡོད། སྐུ་ངོ་བཀའ་བློན་མཆོག་ནས་ང་ཚོར་བཅར་འདྲིའི་གོ་སྐབས་གནང་བར་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ད་ཐོག་མ་དེ་ལ་ཡ་སྐུ་ངོ་བཀའ་བློན་མཆོག་ནས་འདིའི་སྐོར་ལ་ཡ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་དང་། ཅིག་དཔལ་འབྱོར་ལས་ཁུངས་ཀྱི་ཨ་ནི་ལས་འགན་གཙོ་ཆེ་བ་ཨ་ནི་ཅིག་ལས་དོན་གྱི་ངོ་བོ་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་ན། སྤྱིར་བཏང་ད་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ལེའུ་3པ་འདི་ནང་ལོགས་ལ་སྒྲིག་འཛུགས་ཀྱི་བྱེད་སྒོ་ལམ་སྟོན་ལབ་ཡ་ཅིག་དེ་ནས་དོན་ཚན་15འདི་ག་རེ་ཟེར་ན། ཨ་ནི་བོད་དོན་བདེན་མཐའ་གསལ་ཐབས་དང་སྤྱི་ཚོགས་བདེ་ཐབས་སྐོར་ལ་རེད། བོད་དོན་བདེན་མཐའ་གསལ་ཡ་འདི་ད་བོད་གཞིས་བྱེས་གཉིས་ཀྱི་མཉམ་འཛོམས་ཡོང་ཡ་དང་བོད་ནང་གི་བོད་མི་གི་ཆབ་སྲིད་ཀྱི་དཀའ་ངལ་སེལ་བའི་ཐོག་ནས་ཨ་ནི་འདི་ལས་འགན་གཙོ་བོ་འདི་བཀའ་ཤག་སྐུ་ངོ་སྲིད་སྐྱོང་དབུ་ཁྲིད་པའི་བཀའ་ཤག་ལ་ཡོད་རེད། འདི་ལས་འགན་གཅིག་རེད། གཉིས་པ་འདི་བོད་ཀྱི་ཁོར་ཡུག་གི་གནས་བབ་འདི་བོད་མི་ཙམ་མ་ཟད་ཨེ་ཤེ་ཡ་དང་འཛམ་གླིང་སྤྱི་ལ་འབྲེལ་བ་ཡོད་དུས་བོད་ནང་གི་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་འགན་འཁྱེར་དགོས་ལབ་ཡ་གི་དོན་དག་འདི་གཅིག་ཡོད་རེད། དེ་ནས་དོན་ཚན་15འདི་སྤྱི་ཚོགས་བདེ་དོན་འདི་རེད། སྤྱི་ཚོགས་བདེ་དོན་འདི་ད་སྤྱི་ཚོགས་ཁྱོན་ཡོངས་ཀྱི་དཔལ་འབྱོར་གནས་བབ་དང་སྤྱི་ཚོགས་བདེ་བ་བཟོ་ཡ་དང་སྤྱི་ཚོགས་ཚགས་ཚུད་པོ་བཟོ་ཡ་དང་འདི་གི་འགན་གཅིག་བཀའ་ཤག་ལ་ཡོད་རེད། དེ་ག་ནང་བཞིན་གྱི་དོན་ཚན་17འདི་ཤེས་ཡོན་སྐོར་འདི་རེད། དོན་ཚན་18འདི་འཕྲོད་བསྟེན་སྐོར་འདི་བྱས་འདུག་མ་ད་རིམ་པ་བྱས་བྱས་བཀའ་ཤག་གི་འགན་གཙོ་བོ་འདི་ཆགས་བསྡད་ཡོད་རེད། དེ་ནང་ནས་ད་ལྟ་སྐབས་སུ་བབ་པ་ད་ང་ལ་ཡ་དཔལ་འབྱོར་ལས་ཁུངས་ཀྱི་འགན་དེ་ངའི་སྒང་ལ་བབས་ཡོད་པ་སོང་ཙང་ད་དཔལ་འབྱོར་ལས་ཁུངས་ཆ་བཞག་ན་ད་འདས་པའི་དུས་ཡུན་གྱི་ལས་དོན་གལ་ཆེ་ཞུས་པ་ན་ང་ད་ཚན་པ་ཁ་ཤས་འདི་ཚང་མ་ནང་སྙིང་བསྡུས་སྙིང་བསྡུས་ཞུས་པ་ན་དཔེར་ཆ་བཞག་ན་ང་ཚོའི་གི་སྔོན་རྩིས་སྡེ་ཚན་ཅིག་ཡོད་རེད། སྔོན་རྩིས་སྡེ་ཚན་འདི་ད་ཚན་པ་ཚང་མ་གལ་ཆེན་པོ་རེད། འདི་ནང་ལ་སྔོན་རྩིས་སྡེ་ཚན་འདི་གལ་ཆེ་ཅིག་སྔོན་རྩིས་སྡེ་ཚན་འདི་གི་ལས་འགན་གཙོ་བོ་ག་རེ་ཟེར་ན་བོད་མིའི་སྒྲིག་འཛུགས་ལྷན་ཁང་ཁག་དང་རང་དབང་ཅན་དང་དམངས་གཙོའི་ཀ་བ་གསུམ་དང་ས་གནས་ཀྱི་སྔོན་རྩིས་ཚང་མ་ཡར་ཕྱོགས་བསྡོམས་བཟོས་བྱས་ཨ་ནི་ཞིབ་འཇུག་བྱས་ནས་བཀའ་ཤག་ལ་སྤྱན་འབུལ་བྱས། བཀའ་ཤག་གི་རྒྱབ་གཉེར་ཐོབ་ནས་གྲོས་ཚོགས་ལ་སྤྱན་འབུལ་ཞུ་ཡས་ཀྱི་འགན་འདི་ལོ་རྟག་པར་སྔོན་རྩིས་སྤྱན་འབུལ་བྱེད་ཡས་འགན་འདི་ལོ་ཆ་ཅན་ད་འདས་པའི་དུས་ཡུན་བཀའ་ཤག་འདིའི་གི་ལོ་2ནང་ལོ་ཚད་དང་ལྡན་པ་ཕུལ་ཐུབ་པ་བྱུང་ཡོད། འདི་གཅིག་རེད། དེ་ག་ནང་བཞིན་འདི་དང་མཉམ་དུ་ཨ་ནི་བར་བརྒལ་བཀའ་འཁྲོལ་ཞུ་ཡས་ད་སྔོན་རྩིས་ཀྱི་སྤྱན་འབུལ་རེད་བ། ཁོ་ཚོད་དཔག་རང་ཡིན་པ་སོང་ཙང་ཡང་རོགས་ཚོགས་གསར་པ་རག་ཡ་དང་ལས་གཞི་གསར་པ་ཐོན་པ་ཡིན་ན་འདི་གི་བར་བརྒལ་བཀའ་འཁྲོལ་ཞུ་ཡས་བརྒྱུད་རིམ་འདི་ཡང་སྔོན་རྩིས་སྡེ་ཚན་འགན་ཆ་ཚང་འཁྱེར་བསྡད་རེད། དེ་ག་ནང་བཞིན་གྱི་ཨ་ནི་དེ་ནས་ད་ཡང་ལོ་གཅིག་ལ་དུས་བཀག་གཉིས་ཐོག་ནས་སྔོན་རྩིས་ཀྱི་རྒྱུན་གྲོན་བཀའ་འཁྲོལ་ཡོད་པ་འདི་ལ་ཡང་དངུལ་འགའ་ཤས་ལྷག་འགའ་ཤས་ཆད་པ་ཡིན་ན་འདི་གི་སྒྱུར་གྱི་ལམ་ཁ་དེ་འདི་ཡང་ལྷན་ཁང་སོ་སོ་གི་ས་གནས་གང་སྤྱན་འབུལ་བྱུང་བ་འདི་དཔལ་འབྱོར་ལས་ཁུངས་ཞིབ་འཇུག་བྱས་ནས་རྒྱབ་གཉེར་ཕུལ་ཡས་ཀྱི་འགན་འདུག་ཆགས་བསྡད་ཡོད་རེད་ཟེར། དེ་ནས་ང་ཚོ་འཛིན་སྐྱོང་ཚན་པ་གིས་ད་འཛིན་སྐྱོང་དང་འབྲེལ་བའི་བྱེད་སྒོ་རྣམ་གསུམ་ག་རེ་ཡོད་ཚང་མ་ཞུ་བསྡད་ཀྱི་ཡོད་རེད། དེ་ནས་ད་སྡེ་ཚན་གཉིས་པ་འདིའི་ནང་ལོགས་གཉིས་པ་འདི་ག་རེ་ཟེར་ན་ད་སྤྱི་ཚོགས་ཡར་རྒྱས་ཐེབས་རྩ་འདི་རེད། སྤྱི་ཚོགས་ཡར་རྒྱས་ཐེབས་རྩ་འདི་གི་བརྒྱུད་ནས་ཨ་ནི་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ཀྱི་ད་དང་ལྷག་པར་དུ་ད་མ་དངུལ་འཐབ་རྩོད་བྱེད་ཡ་དང་རོགས་དངུལ་གསར་པ་བཙལ་ཡ་དང་རོགས་དངུལ་འཐབ་རྩོད་བྱས་ནས་རོགས་དངུལ་བགོ་འགྲེམས་ཚད་ལྡན་ཞུ་ཡ་དང་ཞུས་པ་ནང་བཞིན་ལས་གཞི་ལག་བསྟར་བྱེད་ཡ་རྟོག་ཞིབ་བྱེད་ཡ་འདི་གའི་ཐོག་ལ་དེ་སྔ་དང་མ་འདྲ་བའི་ལས་བྱེད་ཡ་མང་རུ་བཏང་ལས་གཞི་ཡ་ཤུགས་ཆེ་རུ་བཏང་ལྷག་པར་དུ་ཡང་ཨ་ནི་ལྷན་ཁང་གི་ལས་འཆར་འགན་འཛིན་དང་འབྲེལ་ཡོད་མཉམ་དུ་བཀའ་བསྡུར་ཞུས་བྱས་རོགས་ཚོགས་མཉམ་དུ་བཀའ་བསྡུར་ཞུས་ནས་དཔྱད་པ་བྱེད་ཡས་ཀྱི་བང་ཅིག་གསར་པ་སྒྲིག་བྱས་འགྲོ་བསྡད་ཀྱི་ཡོད་རེད། ད་སྤྱི་ཚོགས་ཡར་རྒྱས་ཐེབས་རྩ་སྡེ་ཚན་འདི་ནང་ལོགས་ལ་ཡང་ཚན་པ་ཁ་ཤས་ཡོད་རེད། དང་པོ་འདི་ཨ་ནི་ད་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་འདྲ་བོ་ཆ་བཞག་ན་ང་ཚོའི་ཚན་པ་ནང་ཡོད་རེད། འདིའི་གི་ད་འདས་པ་དེ་སྔ་ནང་སྲིད་ལ་ཡོད་པའི་སྐབས་སུ་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་གི་དམིགས་བསལ་གྱི་ཚོགས་ཆེན་དང་པོ་དེ་ཚུགས་པ་རེད། འདིའི་སྐབས་སུ་དེ་སྔའི་བཀའ་ཤག་གི་བུད་མེད་ནུས་སྟོབས་དང་འབྲེལ་བའི་སྲིད་བྱུས་ཐོག་ལ་བསྐྱར་ཞིབ་བྱས་རྗེས་ཚོགས་ཆེན་འདི་ནས་བསམ་འཆར་གང་བྱུང་བ་སྙིང་བསྡུས་བཟོས་བཀའ་ཤག་མཐའ་མའི་གཏན་འབེབས་གནང་རྗེས་བུད་མེད་ནུས་སྟོབས་གོང་འཕེལ་འདི་ཆེན་པོ་བཟོ་དགོས་ཀྱི་ཡོད་པ་གནས་ཚད་མཐོ་རུ་གཏང་དགོས་ཀྱི་ཡོད་པ་བུད་མེད་ཀྱི་འཕྲོད་བསྟེན་ལ་སོགས་གཙོས་པའི་གི་འདི་གི་སྲིད་བྱུས་འདིའི་དགོངས་དོན་གྱི་ཚན་པའི་ངོས་ནས་ལས་ཀ་བྱས་ཏེ་ཚང་མ་ཚད་ལྡན་བྱེད་བསྡད་ཀྱི་ཡོད་ཞུ་ཡིན། དེ་ག་ནང་བཞིན་གྱི་ཨ་ནི་གཅིག་འདི་རེད། ད་ང་ཚོའི་གི་ད་དང་བླངས་ཞབས་ཞུ་ལབ་ཡ་ཅིག་ཡོད་རེད། འདི་དེ་སྔ་བཀའ་ཤག་ལ་ཕྱིས་སུ་དཔལ་འབྱོར་ལས་ཁུངས་ཚུར་སླེབས་པ་རེད། འདིའི་བརྒྱུད་ནས་དཔེར་ཆ་བཞག་ན་བཀའ་ཤག་འདིའི་གི་དུས་ཡུན་རྩིས་ལོ་དང་པོ་དེ་ནང་ཆ་བཞག་ན་ལོ་དང་པོ་དེ་སྐབས་སུ་ང་ཚོ་དང་བླངས་དང་ཞབས་ལོ་གཅིག་ལ་15མ་གཏོགས་མེད། དེ་ནས་ལོ་གཉིས་པ་དེ་ལ་24ཆགས་སོང་། ད་ལ་འགྲོ་བཞིན་པ་རྩིས་འགོ་འདི་རང་ལ་ད་ཟླ་བ་ཁ་ཤས་མ་ཕྱིན་ཡོད་མ་དེ་མི་16དེ་ཞབས་ཞུ་ཞུ་འདུག་ད་འདི་དམིགས་ཡུལ་གཙོ་བོ་ག་རེ་ཟེར་ན། བོད་མི་ཡིན་པ་གང་ཞིག་ལ་རྒྱ་གར་ཡིན་ནའི་འདྲ་ཕྱི་རྒྱལ་ཡིན་ན་འདི་བ་ལ་བཞུགས་བྱས་འཚར་ལོངས་བྱུང་ཤེས་ཚད་ཡག་པོ་ཡོད་པ་ཅིག་ཁྱད་ལས་པ་ཡིན་ན་ཨ་ནི་བོད་པའི་སྤྱི་ཚོགས་ཚུར་དང་བླངས་ཞབས་ཞུ་ཞུ་གར་ཕེབས་པ་ན་ང་ཚོས་གནས་སའི་གི་ཁོང་ཚོ་ལག་དངུལ་ཅིག་ཕུལ། ཨ་ནི་ཁོང་ཚོ་འདིའི་སྤྱི་ཚོགས་ས་གནས་ཡིན་ནའི་འདྲ་དབུས་ཡིན་ནའི་འདྲ་ལྷན་ཁང་ག་བ་དགོས་མཁོ་ཡོད་ནའི་སྨན་པ་ཡིན་ནའི་ སྨན་ཞབས་པ་ཡིན་ནའི་འཆར་འགོད་པ་ཡིན་ནའི་ཇུས་འགོད་པ་ཡིན་ནའི་དེ་ག་རི་མོ་སྒྱུ་རྩལ་པ་ཡིན་ན་དེ་འདྲས་བྱས་བྱས་དེ་འདྲས་ཀྱི་ཞབས་ཕྱི་ཞུ་ཡས་ཀྱི་ལས་འགན་དེ་དཔེ་མི་སྲིད་སྤྱི་དང་སྒེར་གཉིས་ཆ་ལ་དྭང་ཞབས་ཁོ་རང་ལ་ཕན་ཐོགས་ཡོད་པ་སྤྱི་ལ་ཕན་ཐོགས་ཡོད་པ་དེ་འདྲས་ཀྱི་ཚན་པ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་ང་ཚོའི་སྤྱི་ཚོགས་ཡི་ཐད་ཚན་པ་གསུམ་པ་དེ་ཡར་ཐོན་ཚོང་ལས་རམ་འདེགས་ལས་གཞི་ཚན་པ་ལབ་ཡས་འདི་གི་བརྒྱུད་ནས་ད་འདི་ག་རེ་ཟེར་ན་འདི་གི་དེ་སྔ་ཡིན་ན་དཔལ་འབྱོར་ལས་ཁུངས་ཀྱིས་ཚོང་རྒྱབ་ཀྱི་ཡོད་རེད། བར་སྐབས་ཅིག་ནས་ཚོང་རྒྱག་ཡས་སྒོ་བརྒྱབ་ནས་ད་བོད་པའི་སྤྱི་ཚོགས་འདི་ཨ་ནི་དཔལ་འབྱོར་གནས་བབ་ཡག་པོ་བཟོ་ཡས་ལ་ང་ཚོ་གཞུང་གིས་ཚོང་མ་བརྒྱབ་ན་གཞུང་གིས་མཐུན་འགྱུར་སྦྱར་དགོས་ཀྱི་འདུག་བྱས་ཙང་ཡར་ཐོན་ཚོང་ལས་རམ་འདེགས་ལས་གཞི་ཚན་པ་འདི་བཀའ་ཤག་གོང་མའི་སྐབས་སུ་འགོ་བཙུགས་བྱས་ཚོགས་ཆེན་སྔ་རྗེས་གཉིས་ཚུགས། ང་སླེབས་ཚར་བའི་རྗེས་ཚོགས་ཆེན་གཉིས་ཚུགས་ནས་ད་ང་ཚོ་ལས་གཞི་འདི་ཡག་ཐག་ཆོད་འགྲོ་བསྡད་ཀྱི་འདི་བརྒྱུད་ནས་བོད་པའི་སྤྱི་ཚོགས་ཀྱི་ཚོང་པ་ཆེ་འབྲིང་ཆུང་གསུམ་ཚང་མ་ལ་རོགས་སྐྱོར་བྱེད་ཡས། ཚང་མ་ལ་འགྲན་བསྡུར་བྱས་ནས་མ་དངུལ་མཐུན་འགྱུར་བྱ་ཡས། དེ་ག་ནང་བཞིན་མ་འཛུགས་བྱེད་ཡས། སྦྱོང་བརྡར་སྤྲད་ཡས། སྐྱེད་སྲིང་སྦྱོང་བརྡར་སྤྲད་ཡས། དེ་ག་ནང་བཞིན་ཁེ་ལས་པ་ཁྲལ་དང་འབྲེལ་བའི་ཁེ་ལས་པ་རྒྱ་གར་ཡིན་ན་རྒྱ་གར་ཁྲིམས་དང་མཐུན་དགོས་རེད་བ། དེ་འདྲའི་ཐོག་ནས་ལམ་སྟོན་བྱེད་ཡས། དེ་འདྲའི་གི་ལས་གཞི་འདི་ཚགས་ཚུད་པོ་འགྲོ་དེ། ལྷག་པར་དུ་ད་ད་ལོ་འགྲོ་ཆ་བཞག་ན་ཚོང་པ་ཆེ་ཆུང་ང་འབྲིང་ང་གསུམ་ལ་ང་ཚོས་མཐུན་འགྱུར་ག་འདྲ་བྱུང་དེ་ལས་གཞི་གསར་བ་ཅིག་བང་སྒྲིག་འགྲོ་བསྡད་ཀྱི་ཡོད། དེ་སྔ་བལ་ཡུལ་ལ་འདི་ཡོད་མ་རེད། བལ་ཡུལ་ལ་འདི་གི་ལས་བྱེད་ཅིག་ཆེད་མངགས་བསྐོས་བྱས་བལ་ཡུལ་ཁུལ་ལ་ཡང་ང་ཚོས་རོགས་སྐྱོར་ལས་གཞི་ག་ལ་གང་འཚམ་བརྩམས་དང་བརྩམས་བཞིན་པ་ཡིན་ཞུ་ཡ། དེ་ནས་ང་འདི་ཡོད་རེད། ད་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འོག་ལ་ཚན་པ་གཞན་པ་འདི་གདུང་སེམས་མཉམ་སྐྱེད་ཀྱི་ལས་གཞི་ལབ་བྱས་འདི་གདུང་སེམས་མཉམ་སྐྱེད་འདི་བོད་མི་དང་བོད་པའི་རྩ་དོན་ལ་རྒྱབ་སྐྱོར་དང་མཐུན་འགྱུར་གནང་མཁན་ཕྱིའི་མི་གལ་སྲིད་བོད་པ་ལ་ཤ་ཚ་ཡོད་ན་འདི་འདྲའི་ཐོག་ནས་ང་རྒྱབ་སྐྱོར་གནང་ཡས་ལས་གཞི་ཞིག་འགོ་བཙུགས་བྱས་ཏེ་སྔ་མོ་ནས་འགོ་བཙུགས་ཤག་འདིའི་བརྒྱུད་ནས་ལག་དེབ་སྔོན་པོ་གི་ཚོགས་མི་གི་ཚོགས་མི་གི་དོན་དག་ལ་དེབ་སྔོན་པོ་བཀྲམ། འདིའི་བརྒྱུད་ནས་ཨ་ནི་དངུལ་བསྡུས་བྱས་འདི་ཆེད་མངགས་ང་ཚོས་ད་དཔེ་ཆ་ན་འདས་པའི་དུས་ཡུན་ལ་དམིགས་ཡུལ་མང་པོ་དཔེ་ཟིན་འདུག་སྟེ། ད་ད་ལྟ་ང་ཚོས་ཆེད་མངགས་འདང་ངེས་འདུག་བ། དཔེ་ཆ་བཞག་ན་ཆེད་མངགས་ལས་བྱེད་བཏང་བྱས་བྱས་ལྷོ་ཕྱོགས་ཁག་འདུག་བ་ནི་དཔེ་མི་འབོར་ག་ཆེ་རུ་ཕྱིན་བྱས་ཨ་ནི། བོད་མི་མ་ཡིན་པ་ང་དགོན་སྡེ་ཁག་གི་སྐུ་ཞབས་ཚོ་ཚོགས་མི་འཛུལ་ཡས་དང་རྒྱ་གར་ས་གནས་མང་པོ་འཛུལ་ཡས་དང་ཕྱི་རྒྱལ་ཚོ་འདི་འདྲས་ཀྱི་ལས་གཞི་བརྩམས་བྱས་འདི་ག་རེ་ཟེར་ན་བོད་རྩ་དོན་ལ་བོད་འདི་དངུལ་གང་རག་པ་དེ་བོད་པའི་རིག་གཞུང་སྐད་ཡིག་སྲུང་སྐྱོབ་ལ་ཕན་ཐོགས་ཡས་དེ་འདྲས་བྱས་བྱས་ལས་གཞི་འདི་ཚགས་ཚུད་པོ་འགྲོ་བསྡད་ཀྱི་ཡོད། མ་འོངས་པ་ལས་གཞི་འདི་རྒྱ་ཆེ་རུ་བཏང་ཡས་ཀྱི་བསམ་བློ་བཏང་དེ་ནས་མདུན་དུ་འགྲོ་བསྡད་ཀྱི་ཡོད་ཞིང་། དེ་ནས་གཅིག་འདི་ག་རེ་ཡོད་ཟེར་ན་ད་ང་ཚོའི་གི་འཚོ་རྟེན་རོགས་སྐྱོར་ལས་གཞི་ལབ་ཡ་ཅིག་ད་འཚོ་རྟེན་རོགས་སྐྱོར་ལས་གཞི་དེ་ག་རེ་ཟེར་ན། ད་དེ་སྔ་ང་ཚོའི་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་འོག་ལ་ང་ཚོ་ད་དངུལ་ཁང་མིན་པའི་གི་དཔལ་འབྱོར་སྡེ་ཚན་བཙུགས་ཡས་བསམ་བློ་བཏང་བ་རེད། འདིའི་དོན་དག་ལ་འདི་གི་བཙུགས་ཡས་ཆེད་དུ་ཆེད་མངགས་བོད་མིའི་སྤྱི་ཚོགས་ཀྱི་འཚོ་རྟེན་ཡར་རྒྱས་ཡོང་ཡས་དོན་དག་ལ་རོགས་སྐྱོར་གྱི་ལས་གཞི་ཅིག་འགོ་བཙུགས་པ་རེད། ཟླ་ཉིན་ཆ་བཞག་ན་བོད་མི་ང་ཚོའི་མི་1000ལ་འབུམ་རེ་རེ་གཡར་ཡས་ཀྱི་བསམ་བློ་བང་བསྒྲིགས་པ་རེད། དངོས་སུ་བཞེས་མཁན་འདི་མི་913ཆགས་བྱས་འབུམ་913། ཨ་ནི་ས་གནས་ཁག་གཞིས་ཆགས་34ཁྱབ་པ་བྱས་སུད་ཚོང་ས་གནས་93ཁྱབ་བྱས་འདི་ག་ཚང་མ་དུས་ཡུན་ནང་མར་དངུལ་འདི་མར་གཡར། གཡར་བྱས་བྱས་ཁོ་རང་ཚོའི་དངུལ་སྐྱེད་ཀ་ཆུང་ཆུང་བྱས་ནས་ཡར་སློག་བྱས་ཆ་ཚང་100%ཕར་གཡར་བ་ཚུར་ལོག་བྱས་དཔེ་མི་སྲིད་ཡག་པོ་བྱུང་སོང་། འདི་ལ་ཡ་ས་གནས་ཀྱི་སུད་ཚོང་སྐྱིད་སྡུག་དབུས་ཀྱི་སུད་ཚོང་སྐྱིད་སྡུག་ས་གནས་འགོ་འཛིན་རྣམ་པ་ཚོ་ཚང་མས་མཐུན་འགྱུར་དཔེ་མི་སྲིད་ཡག་པོ་གནང་། འདི་ལ་ཐུགས་རྗེ་ཆེ་ཞུ་དང་། ད་ལྟ་འགྲོ་བཞིན་པའི་ལས་གཞི་འདི་ནང་ལོགས་ལ་ང་ཚོས་ལས་གཞི་འདི་ཆེ་རུ་བཏང་བྱས་ད་སུད་ཚོང་གི་རོགས་སྐྱོར་ཙམ་མ་ཟད། རྟ་དང་དྲེལ་གྱི་བརྒྱུད་ནས་ཨ་ནི་ཅ་ལག་འོར་འདྲེན་བྱེད་ཡས་ཀྱི་འཚོ་བ་སྐྱེལ་མཁན་གྱི་རྟ་དྲེལ་གྱི་ལས་གཞི་བརྩམས་མཁན་མི་ག་ལ་གང་འཚམ་ཅིག་ལ་དངུལ་གཡར་ཡས། དེ་ག་ནང་བཞིན་གྱི་ད་གཅིག་ལམ་ཁ་གི་ཟུར་ལ་ཨ་ནི་ཅ་ལག་ཙག་གི་ཙིག་གི་རྒྱན་ཆའི་རིགས་བཙོང་བྱས་དེ་འདྲས་ཀྱི་ཡང་རོགས་སྐྱོར་བྱེད་ཡས། དེ་ག་ནང་བཞིན་གྱི་ཨ་ནི་གསར་པ་གསུམ་པ་འདི་ག་རེ་ཟེར་ན་གླ་འཁོར། ད་འདི་ཆེད་མངགས་སོ་སོའི་གི་ཁྲིམས་མཐུན་ཐོག་ནས་གླ་འཁོར་ཉོ་དགོས་ཉོ་འདོད་ཡོད་ན་ད་དངུལ་མ་འདང་ན་ང་ཚོ་དངུལ་ག་ལ་གང་འཚམ་ཞིག་གཡར་འདི་སྐྱེད་ཀ་ཆུང་ཆུང་བྱས་འདིའི་ཐོག་ནས་ང་ཚོའི་གི་འཚོ་བ་བརྟེན་ལ་ཕན་ཐོགས་བྱས་འདི་འདྲའི་ལས་གཞི་ཆེད་མངགས་བང་བསྒྲིགས་བྱས་ད་ལས་གཞི་འདི་ཚགས་ཚུད་པོ་བྱས་འགྲོ་དང་འགྲོ་བཞིན་པ་ཡིན། འདི་འདྲའི་བྱས་བྱས་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ནང་ལོགས་འདི་རེད། དེ་ནས་ང་ཚོ་ཚན་པ་གཞན་པ་འདི་དགོངས་དག་དཔྱ་ཁྲལ་ཚན་པ་དང་གྲངས་ཐོ་ཚན་པ་རྩ་བའི་དཔྱ་ཁྲལ་ཚན་པ་འདི་ག་རེ་ཟེར་ན་རང་བདེན་ཚོགས་ཆུང་ས་གནས་ཁག་72དང་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་ལ་ཡོད་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་བརྒྱུད་ནས་དང་བླངས་དཔྱ་དངུལ་དང་ཟས་བཅད་ཀྱི་དངུལ་འབབ་དེ་ག་ནང་བཞིན་གྱི་ཨ་ནི་ཁྲིམས་ཡིག་དགོངས་དོན་གཙང་ཁེ་བརྒྱ་ཆ་བསྡུ་ཡས་ཀྱི་ལས་གཞི་ཅིག་བརྩམས་བྱས་འདི་དཔེ་ཆ་བཞག་ན་ད་སྔོན་མ་ས་ཡ་154བསྡུ་ཡས་ཀྱི་ཚོད་དཔག་བྱས་རེད་དེ་བྱུང་ཡས་ས་ཡ་150། ད་ད་ལོ་ཟླ་ཉིན་སྔོན་རྩིས་གཉིས་པ་འདི་ག་ས་ཡ་200ལྷག་ཙམ་བྱུང་སོང་། དེ་ཙམ་པ་ལ་དེ་གའི་ལས་གཞི་ཚང་མ་དཔེ་ཡག་པོ་འགྲོ་གི་འདུག་ད་གཉིས་པ་འདི་ག་རེ་ཟེར་ན་གྲངས་ཐོ་ཚན་པ། གྲངས་ཐོ་ཚན་པའི་གི་བརྒྱུད་ནས་ག་རེ་བསམ་གྱི་ཡོད་རེད་ཟེར་ན་གྲངས་ཐོ་ཚན་པ་གི་ལས་གཞི་འདི་ང་ད་དཔེ་བོད་མི་ཚང་མ་ལ་དང་བླངས་དཔྱ་དངུལ་ལག་དེབ་ཕུལ་ཡས་འདི་རེད། འདི་ཡང་དེ་སྔ་དང་མ་འདྲ་བར་ཨང་ཀི་བདུན་ཅན་གྱི་བོད་མི་གཅིག་ལ་ཨང་ཀི་གཅིག་རང་ཡོད་པ་དེ་འདྲའི་གི་ཆེད་དཔེ་ཚད་ལྡན་པོ་ཡག་པོ། འདིའི་ཐོག་ནས་དཔེ་ཆ་བཞག་ན་འདས་པའི་དུས་ཡུན་ལ་སྐུ་ངོ་བཀའ་ཟུར་ཕྱི་ལ་ཕེབས་ཡས། ལས་བྱེད་ཕེབས་ཡས། ངའི་སྐབས་སུ་ཐེངས་མ་གཉིས་ཆེད་མངགས་ཕྱིན་བྱས་འདི་གའི་བརྒྱུད་ནས་དེ་སྔ་དཔེ་ཆ་ན་ལག་དེབ་གསར་བཟོ། ནོར་བཅོས། བོར་བརླག་མིང་བསྒྱུར། ལོ་རྒྱུས་སྙིང་བསྡུས་འདི་གའི་སྡེ་ཚན་མང་པོ་འདི་གའི་ཚང་མ་ཆ་བཞག་ན་དེ་སྔ་བཀའ་བློན་དང་ལས་བྱེད་ཕྱི་ལོགས་ཕྱིན་པ་ད་ དང་མ་ཕྱིན་པའི་བར་དུ་ཁྱད་པར་ཞེ་པོ་ཕྱིན་བྱས་མི་ཡག་རུ་འགྲོ་ཡས་གྲངས་ཀ་མང་རུ་འགྲོ་ཡས་བྱས་ཙང་ས་ཡ་154ཚོད་དཔག་འདི་ས་ཡ་160རག་ཡས། 160ཚོད་དཔག་འདི་200རག་ཡས་དེ་འདྲས་ཀྱི་འཕར་སོང་། དེ་འདི་ཙམ་པ་ལ་ང་འདི་ང་ཚོས་གལ་ཆེན་པོ་བརྩིས་བྱས་དང་བླངས་དཔྱ་དངུལ་ལག་དེབ་བརྒྱུད་ནས་ཨ་ནི་འདི་ལས་གཞི་ཅིག་འགྲོ་བསྡད་ཀྱི་ཡོད་རེད། འདི་གི་དཔེ་ད་འཕར་ཚད་འདི་ཡང་དཔེ་མི་སྲིད་ཡག་པོ་འགྲོ་བསྡད་ཀྱི་འདུག་ཕྱི་ལོགས་ཙམ་ཕྱི་རྒྱལ་ཙམ་མ་ཟད་ང་ཚོས་རྒྱ་གར་ཁུལ་དུ་བ་དང་ལ་དྭགས་ཁུལ་དུ་བ་དང་ས་ཆ་འགའ་ཤས་ཁུག་ཀྱོག་དུ་བ་ཕྱིན་བྱས་མི་མང་དཀའ་ངལ་སེལ་ཡས་ཀྱི་འབད་བརྩོན་བྱས་ཡོད་རེད། འདི་གཅིག་ཡིན། དེ་ནས་ཨ་ནི་ད་ང་ཚོའི་ལས་གཞི་གཞན་པ་གཅིག་དེ་འདི་རེད། ད་ཟླ་ཉིན་དེབ་སྐྱེལ་བྱས་རེད། ཕྱི་ཟླ་11ནང་ལོགས་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ། ད་འདི་ག་རེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་བཀའ་ཤག་གིས་དགོངས་པ་རྒྱ་ཆེན་པོ་བཞེས་བཀའ་འཁྲོལ་ཞུས། དེ་སྔ་འཆར་གཞི་མང་པོ་བཏིང་། བཀའ་ཤག་གོང་མ་ད་ད་ལྟའི་སྐབས་སུ་དངོས་སུ་ལག་ལེན་བསྟར་བྱས། ཟླ་ཉིན་ང་ཚོ་ཁེ་ཡོད་ཀྱི་ཚོང་གི་སྡེ་ཚན་ཅིག་དེབ་སྐྱེལ་བྱས་ནས། འདི་དེབ་སྐྱེལ་བྱས་ཚར་བའི་རྗེས་ལ་འདིའི་གི་འགན་འཛིན་ལྷན་ཚོགས་དང་ལས་འགན་ཚང་མ་བསྐོས་བྱས་ལས་བྱེད་འོག་གྲབས་ཚང་མ་ཕྱིན་ནས་ལ་འགྲོ་དང་འགྲོ་བཞིན་པ་ཡིན། འདིའི་དམིགས་ཡུལ་གང་རེད་ཟེར་ན། མ་འོངས་པ་འདིའི་བརྒྱུད་ནས་ད་ང་ཚོ་འདིའི་གི་ལས་གཞི་ཡག་པོ་ཡོང་ཡ་དོན་དག་སྔོན་འགྲོའི་གི་ལས་གཞི་ད་སུད་ཚོང་རོགས་སྐྱོར་ལས་གཞི་ཟླ་ཉིན་བརྩམས་པ་རེད། ད་ལོ་སུད་ཚོང་རོགས་སྐྱོར་ཙམ་མ་ཟད་རྟ་དྲེལ་གྱི་རོགས་སྐྱོར། དེ་ག་ནང་བཞིན་གྱི་གླ་འཁོར་གྱི་རོགས་སྐྱོར། དེ་ག་ནང་བཞིན་ལམ་བཟོ་གི་ཚོང་རོགས་སྐྱོར་ལས་གཞི་བརྩམས་བྱས། མ་འོངས་པ་འདིའི་བརྒྱུད་ནས་ལས་ཀ་ཆེན་པོ་བྱེད་ཐུབ་ཡས་ཀྱི་དམིགས་ཚད་བཟུང་ཡས་ཀྱི་འདི་འདྲའི་བང་སྒྲིག་འགྲོ་བསྡད་ཀྱི་ཡོད། འདི་གཅིག་བྱས། ད་དེ་ག་ནང་བཞིན་གྱི་དཔེར་ཆ་བཞག་ན་ད་རོགས་དངུལ་འདྲ་བོ་ཆ་བཞག་པ་ན་ཟླ་ཉིན་དེ་སྔོན་མ་འདི་བར་དུ་ལ་ད་རོགས་དངུལ་ད་ཁྱོན་ཡོངས་ཀྱི་ས་ཡ་4མན་ཙམ་དེ་དེང་སང་ས་ཡ་9ཆགས་བསྡད་ཡོད་རེད། ད་ང་ཚོ་སྔོན་མ་དཔེ་ཆ་བཞག་ན་ཨ་རིའི་རོགས་དངུལ་འདྲ་བོ་ལོ་5རག་ཡས་དེ་བཀའ་ཤག་འདིའི་སྐབས་སུ་སྡེབ་གཅིག་ལ་རག་ཡས་བྱུང་བ་རེད། ལོ་5རག་དུས་ཙམ་པ་ལ་ལོ་རྟག་པར་ཞུ་མི་དགོས་བྱས་ལོ་5གི་དངུལ་འབོར་སང་ཉིན་རག་པ་དེ་ལོ་རང་ག་རང་ག་བགོ་བཤའ་བྱས་ནས་ཞུ་ཡས། ད་ད་ལོ་ང་ཚོ་PRMགི་རོགས་ཚོགས་དེ་ཡང་ལོ་2རག་ཡས་ཀྱི་ཁས་ལེན་བྱུང་བྱས་ལོ་2ཀྱི་འཆར་གཞི་ཕུལ་ཡས་ཀྱི་བང་སྒྲིག་ནས་བྲིས་བྱས། འདི་ཡང་སྤྱི་ཚོགས་ཁྱོན་ཡོངས་ལ་ཕན་ཐོགས་ཡས་ཀྱི་ལས་གཞི་འདི་འདྲའི་བང་སྒྲིག་ནས་འགྲོ་དང་འགྲོ་བཞིན་པ་ཡིན། བྱས་ཙང་འདི་འདུག་བསྟན་ཡོང་དུས་ཙམ་པ་ང་ཚོའི་གི་ད་ལས་གཞི་འདི་གའི་ཚང་མ་གང་བསམ་པ་ནང་བཞིན་གྱི་འགྲོ་ཐུབ་ཡས་ཀྱི་རེ་བ་ཡིད་ཆེས་འདི་གའི་ཚང་མ་ཡག་ཐག་ཆོད་འགྲོ་གི་འདུག་ཞུ་ཡས་ལགས། ལགས་སོ། ད་ཅིག་ཁ་སང་ཉེ་ཆར་ཨ་ནི་སྤྱི་ཟླ་3པའི་གི་ཨ་ནི་གྲོས་ཚོགས་འདི་སྔོན་རྩིས་གྲོས་ཚོགས་ཆགས་བསྡད་ཀྱི་ཡོད་རེད། འདིའི་སྐབས་སུ་ཡ་ད་ཅིག་ལོ་འཁོར་གཅིག་གི་ཨ་ནི་རྒྱུན་གྲོན་དང་དམིགས་བཀར་དང་དམིགས་བསལ་བྱས་བྱས་འདིའི་ནང་ལོགས་ནས་ཡ་ད་དམིགས་བསལ་གྱི་ཐོག་ལ་ཡ་གནས་སྟངས་ཀྱི་ཐོག་ལ་ཨ་ནི་བཀའ་བསྡུར་མང་པོ་ཞིག་གནང་ཡོད་རེད། འདིའི་སྐོར་ལ་ཡང་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་དང་། ད་དཔེར་ན་ཆ་བཞག་ན་ད་ངས་བཀའ་ཤག་གོང་མ་ལ་དཔེ་གང་བཞག་ཡོད་མ་རེད། བཀའ་ཤག་འདིའི་གི་དུས་ཡུན་ཆ་བཞག་ན་ཕྱི་ལོ་2016་17ལོ་ལ་ད་སྔོན་རྩིས་འཆར་འབུལ་འདི་ས་ཡ་2238དང་བརྒྱད་འབུམ་30འཆར་འབུལ་བྱས་པ། སྤྱི་ཡོངས་ཀྱི་འཆར་འབུལ་སྔོན་རྩིས་འཆར་འབུལ་བྱེད་དུས་རྗེས་རེད། དེ་ད་2017-18ལ་ས་ཡ་2439། འཕར་ཡས་དེ་ས་ཡ་200བཅུ་མེད་གཅིག་འཕར་ཡོད་རེད། ད་2018-19ད་རེས་ས་ཡ་2653བྱེད་དུས་ཙམ་པ་ལ་ས་ཡ་213སུ་འཕར་བསྡད་པ་རེད། འདི་ཚང་མ་ད་ང་ཚོ་བཀའ་ཤག་གི་དགོངས་པ། བཀའ་ཤག་ཐབས་ཤེས། རོགས་ཚོགས་ཀྱི་མཐུན་འགྱུར། སྤྱི་ཚོགས་ཀྱི་ལས་འགན། ལྷན་ཁང་ཁག་གི་མ་དངུལ་ཚང་མས་ཧ་རུ་བ་རུ་ཕྱིན་ཆགས་དུས་ཙམ་པ་ལ་འདི་ཡོད། ད་འདི་ནང་ལོགས་ནས་རྒྱུན་གྲོན་དམིགས་བསལ་དམིགས་བཀར་གསུམ་ཡོད་རེད། ད་རྒྱུན་གྲོན་ལ་ཡང་རྒྱུན་གྲོན་ཁག་ཅིག་དེ་རོགས་ཚོགས་ཀྱི་ཁོངས་ནས་ལྷན་ཁང་སོ་སོའི་གི་བཏང་བྱས་ཟུར་བཀོལ་ནས་བཏང་བསྡད་ཀྱི་ཡོད་རེད། ཡང་རྒྱུན་གྲོན་ཁག་ཅིག་དཔལ་འབྱོར་ལས་ཁུངས་རང་གིས་འགན་འཁུར་དགོས་ཐུག་ཡ། དཔེར་ན་རྒྱུན་གྲོན་དང་དམིགས་བསལ་དེ་དཔལ་འབྱོར་ལས་ཁུངས་འགན་འཁུར་བས། དཔེར་ན་ཆ་བཞག་ན་2016-17ལ་དམིགས་བསལ་དེ་དང་རྒྱུན་གྲོན་གཉིས་བསྡོམས་ནས་དཔལ་འབྱོར་ལས་ཁུངས་འགན་འཁུར་དགོས་ས་ཡ་487རེད། 2017-18ལ་ས་ཡ་600བཅུ་མེད་གཉིས་འཕར་ཡས་དེ་ས་ཡ་115འཕར་ཡོད། ད་འདི་འགན་གང་ཚང་འཁྱེར་དུ་དགོས་རེད། དེ་ག་ནང་བཞིན་གྱི་2018-19ལ་ས་ཡ་686དང་བརྒྱད་འབུམ་4འཕར་ཡས་ས་ཡ་83ལྷག་འཕར་བསྡད་པ་རེད། ད་འདི་ག་རེ་ཞུ་དགོས་རེད་ཟེར་ན། འདི་དམིགས་བསལ་གྱི་འདི་ད་གྲོས་ཚོགས་ཀྱི་དེ་དུས་བགྲོ་གླེང་གནང་ཡ་འདི་དམིགས་བསལ་འདི་གཞུང་གི་བང་མཛོད་ནང་བཏང་དགོས་རེད་བ། ད་དམིགས་བསལ་ཡོང་ཁུངས་དམིགས་བསལ་ལབ་ཡ་འདི་སྔོན་རྩིས་སྡེ་ཚན་གྱི་ནང་ལོགས་ལ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཕར་ཕུད་པའི་གི་བོད་མིའི་བདེ་དོན་ལྷན་ཚོགས་དང་ཨ་ནི་གོང་ས་མཆོག་གི་ཡིད་ཆེས་དགེ་རྩ་གཉིས་ཀྱི་ད་མ་དངུལ་འདི་ནས་བཏང་དགོས་རེད། ད་འདི་ང་ཚོ་ཁྲིམས་མཐུན་ཚོགས་པའི་གི་དམིགས་ཡུལ་དང་མཐུན་པ། རོགས་ཚོགས་ཀྱི་དམིགས་ཡུལ་དང་མཐུན་པ། རྒྱ་གར་གཞུང་དང་ཁྲིམས་དང་མཐུན་པ། གྲོས་ཚོགས་ཀྱི་སྔོན་རྩིས་བཀའ་འཁྲོལ་དང་མཐུན་པ་བྱས་ནས་འགྲོ་དགོས་དུས་ཙམ་པ་འདི་འདྲ་བཏང་ཡོད། འདི་ང་ཚོ་དམིགས་བསལ་འདི་ད་དངུལ་ཏིས་དམ་པོ་བྱེད་དགོས་ཡའི་རྒྱུ་མཚན་འདི་འདྲ་རེད། ད་དམིགས་བསལ་གྱི་བརྒྱུད་ནས་ལྷན་ཁང་ཁག་གི་ཚང་མ་ནང་དམིགས་བསལ་ཡོད་པ་འདི་གཞུང་གི་བང་མཛོད་ནས་ཕུལ་ཡས་ཀྱི་དངུལ་འདི་རེད། ད་དང་འདི་རྒྱ་ཡས་ནས་ད་ལས་གཞི་མང་པོ་ཅིག་འདི་ནས་འགྲོ་ནས་ད་ཁང་པ་ང་ཚོ་འདུག་འཛུགས་སྐྲུན་བྱེད་ཡས་མང་པོ་འདི་ནས་འགྲོ་ནས་འགྲོ་བསྡད་དགོས་ཙང་འདི་འདྲའི་ཐོག་ནས་དམིགས་བསལ་འདི་ང་ཚོས་ཀྱི་ད་བགྲོ་གླེང་ཡོང་ཡས་ག་རེ་ཟེར་ན་དམིགས་བསལ་འདི་ཁོ་རོགས་ཚོགས་ལས་གཞི་གལ་ཆེན་པོ་བྱས། རོགས་ཚོགས་དངུལ་མ་རག་པ་གཞུང་གི་བང་མཛོད་བཏང་དགོས་ཡ། ད་ཡིན་ནའི་ད་ལྟའི་གནས་བབ་ལ་བཀའ་ཤག་སྐུ་ངོ་སྲིད་སྐྱོང་དབུ་ཁྲིད་པའི་བཀའ་ཤག་གིས་ད་ཐབས་ཤེས་གནང་དགོས། དངུལ་ཐ་མ་ཐབས་ཤེས་ཡག་པོ་གནང་ཐུབ་པ་བརྟེན་ནས་ད་དམིགས་བསལ་འདི་ལོ་ཆ་ཆེན་འཕར་དགོས་བ་དེ་འཕར་བ་ཡིན་ནའི་འཕར་བ་ལ་དཔག་པའི་ཐབས་ཤེས་བྱེད་ཐུབ་ནས་བཏང་ཐུབ་ཡ་གཞུང་གི་མ་དངུལ་ཉུང་རུ་མ་ཐུབ་ཡ་དེ་འདྲའི་གི་ཁེ་ཕན་ཅིག་ཡོད་རེད་ཞུ་ཡ་ལགས། ད་དཔལ་འབྱོར་ལས་ཁུངས་ཀྱི་འོག་ལ་ཡ་ད་ཚན་པ་ཆེ་འབྲིང་ཆུང་གསུམ་མང་པོ་ཞིག་ཡོད་རེད། འདི་ནང་ལོགས་ནས་ཡ་ད་ སྤྱི་ཚོགས་ཡར་རྒྱས་ཐེབས་རྩ་བྱས་བྱས་ད་ཚན་པ་འདི་རྒྱ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་ཚན་པ་འདིའི་ངོས་ནས་ཡང་ད་འདས་པའི་ལོ་གཉིས་ནང་ལོགས་ལ་ཡང་གཟེངས་སུ་ཐོན་པའི་ཨ་ནི་ལས་དོན་ག་རེ་བསྒྲུབས་ཡོད་བྱུང་ཡོད་ན། ད་སྤྱིར་བཏང་སྤྱི་ཚོགས་ཐེབས་རྩའི་གི་ཚན་པའི་ངོས་ནས་གཞུང་གི་ལས་ཁུངས་མ་ལག་ལ་མ་དངུལ་འཐབ་རྩོད་བྱས་དེ་རེད། ད་འདི་བཀའ་ཤག་གོང་མ་དང་བཀའ་ཤག་དེའི་སྐབས་སུ་ཡག་ཐག་ཆོད་བྱུང་བ་རེད་བསམ་གྱི་འདུག་ད་འདི་གལ་ཆེ་ཤོས་འདི་རེད། ད་མ་དངུལ་འཐབ་རྩོད་བྱས་ཙམ་མ་ཟད་མ་དངུལ་དེ་བཏང་ས་ལ་ཕན་པ་བྱས། དམིགས་པ་བྱས། རོགས་ཚོགས་ཀྱི་དམིགས་ཡུལ་གཞིར་བཟུང་དགོངས་པ་སྒྲུབ་ཐུབ་ཡས། ང་ཚོའི་གི་དངུལ་བཏང་ས་ཕན་པ་བྱས་འདི་ལ་དཔྱད་པ་བྱས་ལས་ཀ་དེ་དེ་སྔ་དང་བསྡུར་བ་ན་ད་ལོ་འདས་པའི་ལོ་གཉིས་ནང་ལོགས་ལ་དཔྱད་པའི་གི་ལས་རིམ་དེ་ཚགས་ཚུད་རུ་ས་གནས་ལ་ཕྱིན། ང་ཚོའི་དཔྱད་ཞིབ་ཀྱི་ལས་བྱེད་ཆེད་མངགས་བཞི་ཞིག་བསྐོས་ཡོད་རེད། དེའི་གི་ཆེད་མངགས་ས་གནས་ཕྱིན་དཔྱད་པ་བྱས། རོགས་ཚོགས་ཀྱི་དམིགས་ཡུལ་ང་ཚོས་རོགས་དངུལ་དེ་ཐོག་མ་ཞུ་དུས་མཐའ་མ་བཏང་དུས་མཐའ་མའི་དམིགས་ཡུལ་ཁོ་དེའི་གི་ཆེད་མངགས་ཁོ་འཆར་གཞི་བཀོད་བཞག་འདི་གཞི་བཟུང་འགྲོ་གི་འདུག་མ་བཏང་དཔྱད་པ་བྱས་ནས་སང་ཉིན་སྙན་ཐོ་ཕུལ་བའི་སྐབས་སུ་ཕུལ་བདེ་པོ་ཆགས་ཡས་ཀྱི་འདི་འདྲའི་ལམ་ཁ་བཟོས་བྱས་ཏེ་དཔེ་མི་སྲིད་ཡག་ཐག་ཆོད་བྱུང་བ་རེད་བསམ་གྱི་འདུག་བྱས་ན་དངུལ་འདི་དཔེ་ཆ་བཞག་ན་དེ་སྔ་ས་ཡ་4་བྱུང་ཡས་ད་ལྟ་ས་ཡ་9་ཆགས་ཏེ་ལོ་གཅིག་ལ་ཡོང་ཡས་དེ་ད་འདི་སྤྱི་ཡོངས་ཀྱི་ང་ཚོའི་གི་ཡོང་འབབ་འདི་རེད། དེ་འདི་ག་ཚང་མ་ཡག་ཐག་ཆོད་ཆགས་བསྡད་ཡོད་བསམ་འདུག་ད་དེ་སྔ་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཡ་འཆར་འགོད་ལས་ཁུངས་ཞེས་བྱས་ཟུར་དུ་ཡོད་རེད། ད་ཕྱིས་སུ་དེའི་འཆར་འགོད་ལས་ཁུངས་དེ་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་ཁོངས་སུ་ཨ་ནི་ཅིག་ཟླ་སྒྲིལ་བཏང་བྱས་ཨ་ནི་འཆར་འགོད་ལྷན་ཚོགས་དང་འཆར་འགོད་ཚོགས་ཆུང་ཞེས་བྱས་འདུག་བསྒྱུར་གནང་ཡོད་རེད། དེ་གི་ཅིག་ཨ་ནི་ཕྱག་ལས་གནང་སྟངས་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ན། སྤྱིར་བཏང་ད་ལས་ཁུངས་རང་བཙན་ཡོད་ནའི་འདྲ། རང་བཙན་མེད་མཁན་ང་ཚོ་བཙན་བྱོལ་ལྟ་བུ་ཕྱིན་པ་ནའི་འདྲ། འཆར་འགོད་ཀྱི་ལས་ཀ་དེ་དཔེ་མི་སྲིད་གལ་ཆེན་པོ། ཕུགས་རྒྱང་རིང་པོ་བསམ་བློ་གཏོང་ན་འཆར་འགོད་ཚད་དང་ལྡན་པ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་དགོས་ཡ་དེ། འཆར་འགོད་འདི་ཡང་སྐབས་དང་དུས་ལ་བསྟུན་བྱས་འཛམ་གླིང་གི་འགྱུར་འགྲོས་ལ་དཔག་པའི་འགྱུར་བ་འགྲོ་དགོས་དེ་གལ་ཆེན་པོ་རེད། བྱས་ཙང་དེ་སྔ་ཡིན་ན་བཀའ་ཤག་གི་འོག་ལ་འཆར་འགོད་ལྷན་ཁུངས་འཆར་འགོད་ལས་ཁུངས་ཁག་ཟུར་དུ་ཡོད་རེད། ད་བར་སྐབས་ཅིག་ལ་འདི་འགྱུར་བ་བཏང་བྱས་འཆར་འགོད་ལས་ཁུངས་མེད་པ་བཟོས། དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འོག་ལ་འཆར་འགོད་ལས་ཁུངས་ཚུར་ཟླ་སྒྲིལ་བཏང་བྱས་སྤྱི་ཁྱབ་འཆར་འགོད་པ་ད་དངོས་སུ་ཡོད་རེད། ད་ང་ཚོ་ག་རེ་བྱེད་དགོས་ཟེར་ན་ལྷན་ཁང་ཁག་དང་ས་གནས་ཁག་གི་འཆར་གཞི་གང་འབྱོར་བ། འཆར་གཞི་དངུལ་གྱི་ཚད་གཞི་ཅིག་ཡོད་རེད། དངུལ་འབོར་ཉུང་ཉུང་ཡིན་ན་འཆར་འགོད་ལྷན་ཚོགས་ལ་ཅིག་བཀའ་ཤག་ལ་ཐད་ཀར་ཕུལ་ནས་བཀའ་འཁྲོལ་ཞུ་ཡ་ཡོད་རེད། འཆར་གཞི་ཆེན་པོ་ཡིན་ན་འཆར་ཇུས་ཚོགས་ཆུང་ནས་ཚུར་བརྒྱུད་དགོས་གོ། ད་དེ་ནང་ལོགས་ལ་འཆར་ཇུས་ཚོགས་ཆུང་ཡིན་ནའི་འདྲ། འཆར་འགོད་ལྷན་ཚོགས་འདིའི་གི་ཚོགས་གཙོ་འདི་སྐུ་ངོ་སྲིད་སྐྱོང་བྱས། ཚོགས་གཙོ་གཞོན་པ་འདི་དཔལ་འབྱོར་བཀའ་བློན་བྱས། དེ་ནས་ང་ཚོའི་དཔལ་འབྱོར་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཁ་ཤས་ཤིག་དེའི་གི་ཚོགས་མི་བྱས་བྱས། ད་ལྷན་ཁང་ཁག་གི་འཆར་གཞི་གང་འབྱོར་བ་དེ་ཞིབ་འཇུག་བྱས། འཆར་གཞི་ཕུགས་འཕེར་ཡིན་མིན། འཆར་གཞི་ས་གནས་ལ་ཕན་ཐོགས་ཀྱི་ཡོད་མེད། དེ་འདྲའི་ཚད་ལྡན་ཞིབ་འཇུག་བྱས་ཏེ་རྐང་ང་ཚོའི་སྤྱི་ཁྱབ་འཆར་འགོད་པ་གི་ཐུགས་འགན་བཞེས་པའི་ཐོག་ནས་འཆར་གཞི་དེ་ཞིབ་འཇུག་བྱས། བྱས་ནས་ང་ཚོ་འཆར་ཇུས་ཚོགས་ཆུང་གི་འདི་བཀའ་འཁྲོལ་བསྩལ། འཆར་འགོད་ལྷན་ཚོགས་བྱས། མཐའ་མ་དེ་ལྷན་ཁང་ལ་ལས་གཞི་ལག་བསྟར་བྱས་འདུག་འགྲོ་བསྡད་དགོས། ད་འདི་འདུག་ན་གཞི་ནས་སྔོན་རྩིས་ལ་འཁྱེར་བཅུག་དགོས། བྱས་ཙང་འགའ་ཤས་ཅིག་འཆར་གཞི་ཚད་ལྡན་ཞིབ་འཇུག་བྱེད་མ་ཐུབ་སྐབས་སུ་སྔོན་རྩིས་ལ་ཕུལ་དགོས་ན་སྔོན་རྩིས་ལ་ང་ཚོས་སྤོབས་དངུལ་ཙམ་མ་གཏོགས་བཞག་ནས་མ་འོངས་པ་སྤོབས་དངུལ་དེ་དངོས་སུ་བཀའ་འཁྲོལ་ཞུས་པའི་སྐབས་སུ་འཆར་གཞི་ཚད་ལྡན་ཞིབ་འཇུག་བྱས་ནས་དགོས་རེད་ལབ་ཡས་ཀྱི་ལམ་ཁ་དེ་ནས་བཟོས། བྱས་ཙང་འཆར་འགོད་ལྷན་ཚོགས་འདི་བཀའ་ཤག་གི་གྲུབ་ཆ་རེད། སྐུ་ངོ་སྲིད་སྐྱོང་ཚོགས་གཙོ་བྱས། འཆར་ཇུས་ཚོགས་ཆུང་ནང་ལོགས་ལ་བཀའ་ཤག་ཡོད་མ་རེད། སྐུ་ངོ་སྲིད་སྐྱོང་དང་ང་བྱས། ཨ་ནི་ང་ཚོའི་ལས་བྱེད་ཁ་ཤས་ཅིག་གིས་བྱས་བྱས། གང་ལྟར་སྤྱི་ཡོངས་ཀྱི་འཆར་གཞི་ཚང་མ་ལ་ཞིབ་འཇུག་བྱེད་འགན་འདི་ཨ་ནི་སྤྱི་ཁྱབ་འཆར་འགོད་པ་གཙོ་བོ་འགན་བཞེས་པའི་ཐོག་ནས་འཆར་ཇུས་ཚོགས་ཆུང་དང་འཆར་འགོད་ལྷན་ཚོགས་ལ་སྙན་སེང་ཞུས་ནས་བཀའ་འཁྲོལ་བཏང་ནས་འགྲོ་ཡ་ཅིག་རེད་ཞུ་ཡིན་ལགས། ལགས་སོ། ད་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་འདུག་ལྟ་བསྡད་པའི་སྐབས་སུ་ཡ་ཅིག་མི་འབོར་གྱི་བརྒྱ་ཆ་ཕྱེད་ཀ་དེ་བུད་མེད་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཡ་བུད་མེད་ཀྱི་ནུས་སྟོབས་ཚན་པ་བྱས་བྱས་ཟུར་དུ་བཙུགས་གནང་ཡོད་རེད། དེའི་ལས་ཁུངས་དེ་ཚན་པ་དེ་ད་ཅིག་དཔལ་འབྱོར་ལས་ཁུངས་ལ་ད་ཕྱིས་སུ་ཟླ་སྒྲིལ་བཏང་བ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་དེ་གི་ཨ་ནི་ཅིག་ཚན་པ་དེ་གི་ཨ་ནི་ལས་དོན་གཙོ་བོ་ག་རེ་འདྲ་ཅིག་ཡིན་ན། བུད་མེད་ནུས་སྟོབས་གོང་འཕེལ་ཚན་པ་གི་ལས་འགན་གཙོ་བོ་དེ་བོད་པའི་བུད་མེད་སྤྱི་ཡོངས་ཀྱི་ནུས་པ་གོང་འཕེལ་བཏང་ཡ་དེ་རེད། ད་བུད་མེད་ནུས་པའི་གོང་འཕེལ་བཏང་ཡ་ལབ་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་བུད་མེད་འདི་ལས་ཁུངས་ཆེན་པོ་ལ་བུད་མེད་ཆེན་པོ་སྐྱེས་དེ་གཅིག་པུ་མ་རེད། གཞི་རིམ་གྱི་བུད་མེད། ཐ་ན་བྱིས་པ་ཡན་ཆད་ཀྱི་བུད་མེད་ཀྱི་འཕྲོད་བསྟེན། ད་ག་ནང་བཞིན་བུད་མེད་ཀྱི་ཟླ་མཚན་སླེབས་པའི་དུས་ཚོད་སྐབས་དེའི་གི་འཕྲོད་བསྟེན་ལྟ་ཡས་དེ་གའི་ཚང་མ་འགན་བཞེས་དགོས་ཡས་དེ་གལ་ཆེན་པོ་བྱུང་། ད་ང་ཚོ་ལས་གཞི་མང་པོ་ཅིག་འབྲེལ་ཡོད་ལྷན་ཁང་བརྒྱུད་ནས་ལག་བསྟར་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། བུད་མེད་སྤྱི་ཡོངས་ཀྱི་གཞི་རིམ་བུད་མེད་ཀྱི་འཕྲོད་བསྟེན་གྱི་སྒང་ལ་ག་འདྲའི་སློབ་གསོ་སྤྲད་དགོས་འདུག་ག་འདྲའི་སྦྱོང་བརྡར་སྤྲད་དགོས་འདུག་བུད་མེད་ཀྱི་འགོ་ཁྲིད་ག་འདྲའི་སྐྱེད་སྲིང་བྱེད་དགོས་འདུག་བུད་མེད་ནུས་པ་ག་འདྲས་སྐྱེད་སྲིང་གཏང་དགོས་འདུག་དེ་ག་ནང་བཞིན་གྱི་ཨ་ནི་ལས་གཞི་ལག་བསྟར་བྱེད་པའི་སྐབས་སུ་ལས་གཞི་ཚང་མ་ནང་ལོགས་ལ་བུད་མེད་ནུས་སྟོབས་དང་གོང་འཕེལ་དང་འབྲེལ་བ་ཡོད་མེད་ག་འདྲས་འདུག་འདི་ཚང་མ་སྤྱི་ཡོངས་ཀྱི་ཞིབ་འཇུག་བྱས་པའི་ཐོག་ནས་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་གི་ངོས་ནས་བཀའ་ཤག་གིས་གཏན་འབེབས་བྱས་པའི་གི་རྩ་འཛིན་ལམ་སྟོན་ཡོད་པ་གཞིར་བཟུང་གིས་འཕྲོད་བསྟེན་ཡིན་ནའི་འདྲ། ཤེས་རིག་ཡིན་ནའི་འདྲ། དེ་ག་ནང་སྤྱི་ཚོགས་བདེ་དོན་ཡིན་ནའི་འདྲ། ག་བ་ཡིན་ནའི་ཚང་མ་སྤྱི་ཡོངས་ལ་ཁྱབ་པ་བྱས་བྱས་ཆེད་མངགས་འགན་འཁྱེར་ཡས་ཀྱི་ལས་འགན་འདི་བྱེད་བསྡད་ཀྱི་ཡོད་རེད། དཔེར་ན་ཆ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བུད་མེད་ནུས་སྟོབས་གོང་འཕེལ་གྱི་ཚོགས་ཆེན་དང་པོ་འདི་དེ་སྔ་ནང་སྲིད་ལ་ཡོད་པའི་སྐབས་སུ་ཚུགས་པ་རེད། འདིའི་བརྒྱུད་ནས་སྲིད་བྱུས་སྔོན་མ་ཡོད་པ་འདི་གྲ་རྒྱས་རུ་བཏང་སྟེ་གཏན་འབེབས་བྱས་པ་རེད། འདི་ལས་གཞི་ལག་བསྟར་བྱས་ནས་འགྲོ་དང་འགྲོ་བཞིན་པ་རེད། བྱས་ཙང་ད་ལྟའི་གནས་སྐབས་ལ་ཡིན་ནའི་ང་ཚོས་ཀྱི་ད་བུད་མེད་ལས་བྱེད་ལ་སྦྱོང་བརྡར་སྤྲད་ཡས། དེ་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་བུད་མེད་ཀྱི་ལས་བྱེད་སྦྱོང་བརྡར་སྤྲད་ཡས་དེ་འདྲ་བྱས་བྱས་གང་ལྟར་སྦྱོང་བརྡར་སྤྲད་པའི་ཐོག་ནས་བུད་མེད་ནུས་པ་སྐྱེད་སྲིང་བྱས་ནས་གང་ལྟར་བུད་མེད་འདི་དཔེར་ན་ཁྱིམ་གཅིག་ལ་ཡིན་ནའི་འཚོ་བ་ཚད་ལྡན་བསྐྲུན་ཐུབ་ཡས། ལས་བྱེད་བྱེད་པ་ནས་ལས་བྱེད་ཚད་ལྡན་གནང་ཐུབ་ཡས། སྒྲིག་འཛུགས་འགོ་འཛིན་བྱས་ནས་འགོ་འཛིན་ཚད་ལྡན་གནང་ཐུབ་ཡས། འདི་འདྲའི་ནུས་པ་སྐྱེད་སྲིང་བྱེད་འགན་གཙོ་བོ་རྐང་འཁྱེར་དེ་འདི་རེད་ཞུ་ཡས་ལགས། ལགས་སོ། ད་གོང་བཀའ་བློན་མཆོག་ནས་ཨ་ནི་གོང་དུ་བཀའ་གནང་ཚར་སོང་། ད་ཅིག་སྔ་ལོ་ཨ་ནི་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་བྱས་བྱས་འདུག་གསར་པ་ཞིག་ཨ་ནི་བཙུགས་གནང་ཡོད་རེད། འདི་གི་ཨ་ནི་ཅིག་ལས་དོན་གཙོ་བོ་ག་རེ་ཆགས་ཀྱི་ཡོད་རེད། འདིའི་སྐོར་ལ་ཡ་ད་མང་ཚོགས་ཀྱི་མཁྱེན་རྟོགས་ཆེད་དུ་ཡང་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་དེ་སྔ་ང་ཚོའི་བོད་པའི་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཡོད་པའི་དེབ་སྐྱེལ་ཡོད་པའི་གི་ཚན་པ་གཞན་དང་འདྲ་གི་མ་རེད། དེབ་སྐྱེལ་ཡོད་པའི་ཚན་པ་གཞན་པ་མང་ཆེ་ཁེ་མེད། སྤྱི་ཚོགས་ཞབས་ཞུ་སྤྱི་ཚོགས་བདེ་རྩ་དང་འབྲེལ་བའི་ཐེབས་རྩ་ཅིག་རེད། ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཁེ་ཡོད་སང་ཉིན་ལས་གཞི་སྤེལ་ཁེ་ཕན་ཡོད་ན་ཁྲལ་རྒྱབ་ཀྱི་ཡིན་ལབ་བྱས་ཆེད་མངགས་དེ་འདྲས་ཀྱི་དེབ་སྐྱེལ་བྱས་པའི་ཚོང་ལས་ཀྱི་སྡེ་ཚན་གཅིག་ང་ཚོས་དེབ་སྐྱེལ་བྱས་པ་རེད། དེབ་སྐྱེལ་བྱས་ནས་ད་ལོ་གཅིག་མན་འགྲོ་གི་ཡོད་རེད། བྱས་ཙང་འདིའི་གི་བརྒྱུད་ནས་མ་འོངས་པ་ང་ཚོའི་ད་བོད་མིའི་འཚོ་རྟེན་རོགས་སྐྱོར་ལས་གཞི་ཞིག་ཡོད་པ། ད་འདི་དངོས་སུ་ཨ་ནི་བོད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཕར་སྤོ་ཐུབ་ཡས་དང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་གི་ད་ང་ཚོའི་གི་དམིགས་ཡུལ་གཙོ་བོ་འདི་ག་རེ་ཟེར་ན། དངུལ་ཁང་དང་ཆ་འདྲ་བའི་གི་ལས་གཞི་ཞབས་ཞུ་ཞུ་ཐུབ་ཡས་ཀྱི་དམིགས་ཡུལ་གཙོ་བོ་འདི་ཟིན་དགོས་རེད། འདི་ཟིན་པ་བྱས་པ་ལ་ཨ་ནི་ང་ཚོ་སྔོན་འགྲོའི་ཆ་རྐྱེན་མང་པོ་ཚང་དགོས་ཀྱི་འདུག་བསམ་པ་ལ་ང་ཚོས་འཚོ་རྟེན་རོགས་སྐྱོར་ལས་གཞི་དང་པོ་100%ཚད་ལྡན་ཡག་པོ་བྱུང་། ལས་གཞི་གཉིས་པ་ད་རིང་མིན་འགོ་བཙུགས་འགྲོ་ཡོད། འདི་གའི་འགྲོ་ཡས་དང་འདི་འགྲོ་ཚར་བའི་རྗེས་ལ་ཨ་ནི་དེ་ནས་ང་ཚོས་མ་འཛུགས་དང་རྒྱ་གར་གཞུང་གི་དབུས་དངུལ་ཁང་ཆེན་མོ་ནས་ང་ཚོས་བཀའ་འཁྲོལ་ཞུས་བྱས། འདི་བཀའ་འཁྲོལ་ཐོན་པའི་མཚམས་ལ་ཨ་ནི་ང་ཚོ་དངུལ་ཁང་ལྟ་བུ་ཆགས་བྱས་ཨ་ནི་བོད་མིའི་གི་རོགས་སྐྱོར་གྱི་ལས་གཞི་ཚང་མ་བུ་ལོན་ངོ་བོ་ལ་གཡར་ཐུབ་ཡས་ཀྱི་འགན་འཁྱེར་ཡས་ཀྱི་དེ་འདྲས་དང་། ལྷག་པར་དུ་ཡང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འདིའི་བརྒྱུད་ནས་བོད་པའི་སྤྱི་ཚོགས་ཀྱི་ཨ་ནི་འཚོ་བ་ཞན་པ། སྐྱོ་བ། ས་ཆ་ཁུག་ཀྱོག་དཀའ་ངལ་ཡོང་མཁན། ནང་གི་འཚོ་རྟེན་བུད་མེད་རྐྱང་པས་འགན་འཁྱེར་མཁན་འདི་གས་ལ་དམིགས་བསལ་གྱི་རོགས་སྐྱོར་བྱས་པའི་ཐོག་ནས་འདི་ཡང་ཁྲིམས་དང་མཐུན་པའི་རོགས་སྐྱོར་བྱས་པའི་ཐོག་ནས་ཨ་ནི་སྤྱི་ཚོགས་ཀྱི་དཔལ་འབྱོར་ཡག་པོ་ཆགས་ན་སྤྱི་ཚོགས་ཁྱོན་ཡོངས་ཚགས་ཚུད་པོ་དང་གནས་ཚད་ཚད་ལྡན་ཆགས་པ་ན་རང་བཞིན་གྱི་གཞུང་ལ་གཡར་ཡས་ཉུང་བ་ཆགས་ཡས་དང་གཞུང་གི་དཔལ་འབྱོར་འདི་གནས་བབ་ཡག་རུ་ཆགས་ཡས་དེ་འདྲས་ཅིག་ཡིན་དུས་ཙམ་པ་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་དམིགས་ཡུལ་འདི་ཆེན་པོ་ཞེ་པོ་ཅིག་བང་བསྒྲིགས་ནས་འགྲོ་བསྡད་ཀྱི་ཡོད་ཞུ་ཡས་ལགས། ལགས་སོ། གཅིག་ད་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་ལས་གཞིའི་འོག་ལ་ཡ་ད་བོད་མི་དང་བོད་དོན་ཨ་ནི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་མཚོན་ཐུབ་པ་ཡོང་ཆེད་དུ་གཅིག་ལག་དེབ་སྔོན་པོའི་ལས་གཞི་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། འདི་གི་གཅིག་ལས་གཞི་འདི་གི་དགོས་པ་དམིགས་ཡུལ་ག་རེ་རེད་ཆགས་བསྡད་ཀྱི་ཡོད་རེད། གདུང་སེམས་མཉམ་སྐྱེད་ཀྱི་ལས་གཞི་འདི་ད་བཀའ་ཤག་རིམ་པས་ནས་འགོ་བཙུགས་རྒྱུ་རེད་ཤག་འགོ་བཙུགས་བྱས་ལས་གཞི་མུ་མཐུད་ནས་མཇུག་སྐྱོང་བྱས་ནས་འགྲོ་རྒྱུ་རེད་ཤག་འདིའི་བརྒྱུད་ནས་ང་ཚོས་ཀྱི་ཨ་ནི་ག་རེ་བྱེད་དགོས་ཟེར་ན། བོད་མི་མ་ཡིན་པ་ཨ་ནི་བོད་པའི་རྩ་དོན། བོད་པའི་རིག་གཞུང་། བོད་པའི་སྐད་ཡིག་ལ་སྲུང་སྐྱོབ་དང་གཅེས་ཉར་བྱེད་མཁན། བོད་པའི་རྩ་དོན་ལ་རྒྱབ་སྐྱོར་ཡོད་བསམ་མཁན་དེ་འདྲས་ཀྱི་གང་ཟག་བོད་མི་གྲོང་པོ་གང་མང་མང་ཚོགས་མི་བཟོ་ཐུབ་ཡས། ཚོགས་མི་བཟོས་པ་ཙམ་མ་ཟད་ཁོང་རང་ལ་བོད་པའི་རྩ་དོན་ངོ་སྤྲོད་ཞུ་ཡས་དང་། ལྷག་པར་དུ་ཡང་དེའི་བརྒྱུད་ནས་ཁོང་ཚོས་ཀྱི་ད་སོ་སོའི་གི་བློས་བཅོས་ཀྱི་ཞལ་འདེབས། ད་ལོ་གཅིག་ལ་ཨ་སྒོར་10། 20། 50། ཁྲི། འབུམ། ས་ཡ་ག་ཚོད་ཀྱང་བརྒྱབ་བྱས་འདིའི་དངུལ་འདི་ང་ཚོས་ཆེད་མངགས་ཉར་བྱས་ཨ་ནི་རྒྱ་གར་གཞུང་གི་དབུས་དངུལ་ཁང་ཆེན་མོ་ནང་ལོགས་ལ་ཉེན་ཁ་མེད་པའི་གཏན་འཇགས་མ་དངུལ་བཞག་སྟེ་འདི་ཨ་ནི་མ་དངུལ་ཐེབས་རྩ་བསགས་ཡ་གི་དངུལ་ཆེན་པོ་ཅིག་བང་སྒྲིག་པ་འདི་བསགས་པ་ཡིན་ན་ཨ་ནི་མ་འོངས་པ་བོད་མིའི་སྒྲིག་འཛུགས་ཀྱི་རྒྱུན་གྲོན་ཚང་མ་འདི་ནས་འདང་ཐུབ་ཡ་ཅིག་རོགས་ཚོགས་རག་པ་ན་ལས་ཀ་བྱས་མེད་ན་རྒྱུན་གྲོན་འདི་ནས་འདང་ཡ་གི་བསམ་བློ་བཏང་བྱས་འདི་གདུང་སེམས་མཉམ་སྐྱེད་ལས་གཞི་འདི་མ་དངུལ་འཐབ་རྩོད་བྱེད་ཡ་དང་མཉམ་དུ་རྩ་དོན་ལ་རྒྱབ་སྐྱོར་བཙལ་ཡ་གི་ལས་གཞི་གལ་ཆེན་པོ་ཅིག་རེད་ཞུ་ཡ་ནང་། ལགས་སོ། ད་ད་རིང་གི་ཨ་ནི་ངེད་ཀྱི་དྲི་བ་མཐའ་མ་དེ་ལ་ཡ་ད་ཅིག་བཀའ་ཤག་འདི་གི་ཨ་ནི་ཅིག་2016ལོ་ལ་ཡ་དམ་འབུལ་མཛད་འགན་བཞེས་བྱས་ཨ་ནི་ད་ད་ལྟ་བར་དུ་ལོ་གཉིས་ཟིན་ཚར་རེད། ད་ལས་ད་དུང་ཡིན་ན་ཡ་ཅིག་ད་ལས་ཡུན་ལོ་གསུམ་ལྷག་དེ་ཡོད་རེད། བྱས་ཙང་དཔལ་འབྱོར་ལས་ཁུངས་ངོས་ནས་ཡ་ད་ལས་ཡུན་ལྷག་མ་འདིའི་ནང་ལོགས་ལ་ཡ་ལས་འཆར་ལས་གཞི་གལ་ཆེ་བ་ད་ཅིག་གནང་ཡ་ག་རེ་དེ། ད་སྤྱིར་བཏང་འཛིན་སྐྱོང་གི་ལས་ཀ་ཟེར་ཡ་དེ་ག་དུས་ནས་འགོ་བཙུགས་ནས་འགྲོ་བསྡད་ཡ་ཅིག་རེད། ཁོ་ལ་མཚམས་བཞག་ཡ་གང་ཡང་ཡོད་མ་རེད། ཡར་རྒྱས་ལ་མཐའ་ཡོད་མ་རེད། དེ་སྔ་འབུམ་1ཡིན་ན་འབུམ་5ཆགས་ན་འབུམ་5དེ་འབུམ་10བཟོ་ཡ་དེ་འདྲའི་བསམ་བློ་བཏང་ནས་འགྲོ་དགོས་ཡ་ཅིག་རེད་བ། ཡིན་པ་ཡིན་ནའི་འདི་ལས་གལ་ཆེ་དེ་ག་རེ་ཟེར་ན་ད་ལྟ་ང་ཚོས་ཀྱི་བོད་པའི་སྤྱི་ཚོགས་ཀྱི་དཔལ་འབྱོར་གནས་བབ་ཚད་ལྡན་བཟོ་ཡ་ལ་དཔལ་འབྱོར་ལས་ཁུངས་རྐྱང་པས་བྱེད་ཐུབ་ཡ་གང་ཡང་ཡོད་མ་རེད། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་བརྒྱུད་ནས་སྤྱི་ཚོགས་ཀྱི་དཔལ་འབྱོར་ཞབས་ཚད་ལྡན་བཟོ་ཡ་གི་ང་ཚོས་ལས་གཞི་གཅིག་བང་སྒྲིག་དམིགས་ཡུལ་གཙོ་བོ་འདི་རེད། བྱས་ཙང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་གཞུང་མང་དངུལ་ཁང་ཆེན་མོ་ནས་ཆོག་མཆན་རག་ཡ་འདི་ངས་རེ་བ་ཆེན་པོ་བརྒྱབ་བསྡད་ཀྱི་ཡོད། འདི་ཐོན་པའི་མཚམས་ལ་ཏན་ཏན་སྤྱི་ཚོགས་ཀྱི་དཔལ་འབྱོར་གནས་བབ་ཡག་པོ་བཟོ་ཡ་ལ་ང་ཚོ་དམིགས་ཚད་ཆེན་པོ་ཟིན་བསྡད་ཀྱི་ཡོད། དེ་ག་ནང་བཞིན་གྱི་བཀའ་ཤག་གི་5དང་50གི་ཆབ་སྲིད་དང་འབྲེལ་བའི་ཚོགས་ཆེན་ཚུགས་ཚར་བ་རེད། ད་སྤྱི་ཚོགས་ཀྱི་དང་འབྲེལ་བའི་གི་དཔེ་ཆ་བཞག་ན་ད་ང་ཚོ་ད་རེས་ དཔལ་འབྱོར་ལས་ཁུངས་རྐང་འགན་འཁྱེར་ནས་ཚོགས་འདུ་ཚུགས་ཀྱི་ཡོད་རེད། སྤྱི་ཟླ་9་པའི་ནང་རིང་མིན་ཚུགས་ཡས་རེད། འདིའི་གི་སྔོན་འགྲོའི་ཚོགས་འདུ་གཅིག་ཁ་སང་ཉེ་ཆར་ཚུགས་ཚར་བ་ཡིན། འདིའི་ནང་ལོགས་ལ་འབྲེལ་ཡོད་ལྷན་ཁང་དེ་ནང་སྲིད། ཆོས་རིག་ཤེས་རིག་འཕྲོད་བསྟེན། ང་ཚོ་བྱས་ཏེ་ལྷན་ཁང་ལྔ་ཆགས་ཀྱི་རེད། ནས་གཙོ་བོ་དེ་ག་རེ་ཟེར་ན་སྤྱི་ཚོགས་ཁྱོན་ཡོངས་ཀྱི་དཔལ་འབྱོར་གྱི་གནས་བབ་ཡག་པོ་བཟོ་ཡས་ག་འདྲས་བཟོ་དགོས་འདུག་སྤྱི་ཚོགས་ཧྲ་ཏག་ཏག་ག་འདྲས་བཟོ་དགོས་འདི་གཅིག་བྱས། བརྗོད་གཞི་གཉིས་པ་དེ་བོད་པའི་ཐུན་མོང་མ་ཡིན་པའི་སྐད་དང་རིག་གཞུང་ག་འདྲས་སྲུང་སྐྱོབ་བྱེད་དགོས་རེད། བོད་པའི་གི་ཤེས་ཡོན་གོང་འཕེལ་ག་འདྲས་གཏང་དགོས་རེད། བོད་པའི་སྤྱི་ཚོགས་ཀྱི་འཕྲོད་བསྟེན་གནས་བབ་དེ་གལ་ཆེན་པོ་ཞེ་པོ་རེད་བ། མི་ཚང་མ་ཐང་པོ་དགོས་ཡ་དེ་འཕྲོད་བསྟེན་གནས་བབ་ག་འདྲས་ཡར་རྒྱས་གཏང་དགོས། འདི་གའི་ཚང་མ་ལ་ཚོགས་འདུ་ཆེན་པོ་གཅིག་5་དང་50་དང་འབྲེལ་བའི་ཚོགས་འདུ་ཆེན་པོ་གཅིག་ང་ཚོས་ད་སྤྱི་ཟླ་9་པའི་ནང་རིང་མིན་དྷ་རམ་ས་ལ་ཚུགས་ཡ་ཡིན། འདིའི་བརྒྱུད་ནས་འཆར་གཞི་ཆེན་པོ་གཅིག་བང་སྒྲིག་བསྡད་ཀྱི་ཡོད། དེ་ག་ནང་བཞིན་ཨ་ནི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་འདི་ད་མ་འོངས་པ་རོགས་ཚོགས་ཆེན་པོ་མཉམ་དུ་འབྲེལ་བ་བྱེད་ཆེད་རྒྱལ་སྤྱིའི་གནས་བབ་དང་བསྟུན་པ་བཟོས་ནས་འདིས་ཀྱི་ཨ་ནི་གཞན་ལ་རེ་མ་དགོས་ཐོག་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ལ་དངུལ་སྤྲད་ཐུབ་ཡས་ཀྱི་ཚན་པ་ཚད་ལྡན་ཞིག་ཆགས་ཐུབ་ན་བསམ་པའི་གི་དམིགས་ཡུལ་དེ་གཉིད་ལམ་ཅིག་བཏང་བསྡད་ཀྱི་ཡོད། ད་འདི་བཏང་ཡག་བྱས་པ་ལ་ད་ལྟ་ལས་གཞི་ལས་བྱེད་མང་རུ་བཏང་དེ་འདི་བང་སྒྲིག་ནས་བཞག་བཞག་ཡོད། འདི་གས་ཚང་མ་ཚད་ལྡན་ཆགས་ནས་ཨ་ནི་མིའི་གི་ནུས་སྦྱོང་སྤྲད་ཡས་དེ་གལ་ཆེན་པོ་བརྩི་གི་ཡོད། དཔེར་ན་ཆ་བཞག་ན་ང་ཚོ་འདས་པའི་དུས་ཡུན་ལ་ད་ད་གིན་ངས་ཞུ་ཡས་ལྷག་པ་རེད། དཔེར་ན་ཆ་བཞག་ན་གཞུང་ཞབས་འགན་འཛིན་སྡེ་ཚན་མི་175་ལ་སྦྱོང་བརྡར་སྤྲད་པ་རེད། དེ་ག་ནང་བཞིན་གྱི་མཉམ་འབྲེལ་གྲྭ་བཙུན་མི་50་ལྷག་སྤྲད་པ་རེད། ཁྱོད་འདི་གས་ཚང་མ་ཁག་མིའི་གི་ནུས་པ་སྐྱེད་སྲིང་བྱེད་གལ་ཆེན་པོ་བརྩི་དགོས་ཙང་ང་ཚོའི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་ནུས་པ་སྐྱེད་སྲིང་སྒྲིག་འཛུགས་སྲ་བརྟན་འདི་གས་ཚང་མ་བཟོས་ནས་སྤྱི་ཚོགས་ཡར་ཐེབས་རྩ་དེ་མ་འོངས་པ་ད་ཚང་མ་ལ་དངུལ་ཐབས་ཇུས་བྱེད་ཐུབ་མཁན་ཚད་ལྡན་ཆགས་ཐུབ་པ་ན་འདི་ཏན་ཏན་ཡག་པོ་བཟོ་ཐུབ་ཡས་ཀྱི་བཀའ་ཤག་གོང་མ་གི་དམིགས་ཡུལ་རེད། ད་བཀའ་ཤག་འདིའི་སྐབས་སུ་དཀའ་ལས་བརྒྱབ་ནས་འདི་འགྲོ་དགོས་བསམ་ཡས་ཀྱི་བང་ཅིག་སྒྲིག་བསྡད་ཀྱི་ཡོད། དེ་ག་ནང་བཞིན་ད་དང་བླངས་དཔྱ་དངུལ་ལག་དེབ་བྱེད་རོགས་འདི་ངས་ཤིན་ཏུ་ནས་གལ་ཆེན་པོ་བརྩི་གི་ཡོད། འདི་དངུལ་ལས་གལ་ཆེ། བོད་མིའི་སྒྲིག་འཛུགས་དང་བོད་པའི་མི་མང་བར་ལ་འབྲེལ་བ་བཟོ་མཁན་གྱི་ཡིག་ཆ་གལ་ཆེན་པོ་ཞེ་པོ་ཅིག་འབྲེལ་མཐུད་ཀྱི་ཟམ་པ་གལ་ཆེ་ཤོས་ཅིག་རེད། ད་འདི་བཀའ་ཤག་འདིའི་གི་དུས་ཡུན་ལ་དེ་སྔ་ངས་ཀྱི་ཐེངས་མ་ཁ་ཤས་བཤད་ཡོད། ད་དང་བླངས་དཔྱ་དངུལ་ལག་དེབ་རྒྱ་གར་བལ་ཡུལ་འབྲུག་ཡུལ་ལ་གང་བཀྲམ་པ་འདི་བརྒྱ་ཆ་90་ཚུར་རག་བསྡད་ཀྱི་ཡོད་རེད། ད་དངུལ་ལོ་རྟག་པར་ཆག་མེད་ཕུལ་བསྡད་ཀྱི་ཡོད་རེད། ད་ནུབ་ཕྱོགས་རྒྱལ་ཁབ་ལ་བཞུགས་མཁན་བོད་མི་ཚང་མ་ངས་སྡུག་ཅག་རེད་ཞུ་གི་མེད། དུས་ཚོད་ཀྱི་དབང་གིས་སོ་སོ་དུས་ཚོད་ཁོམ་མ་ཁོམ་དབང་གིས་བརྒྱ་ཆ་100་ཕུལ་ཐུབ་ཀྱི་ཡོད་མ་རེད། ད་འདི་ས་གནས་འགའ་ཤས་ལ་བརྒྱ་ཆ་80། འགའ་ཤས་ལ་བརྒྱ་ཆ་70། འགའ་ཤས་བརྒྱ་ཆ་90་དེ་འདྲ་རེད་ཤག་ས་གནས་ཆེ་ཁག་ཁག་ལ་བརྒྱ་ཆ་དཔེ་ཞན་པོ་རེད་ཤག་ད་དེ་ན་འདི་བཀའ་ཤག་འདི་གི་དུས་ཡུན་ལ་བརྒྱ་ཆ་90་མར་བཀྲམ་ཚར་བ་བརྒྱ་ཆ་95་ཚུར་དངུལ་བསྡུ་ཐུབ་ཡས་ལ་ངས་བཀའ་ཤག་འདིའི་སྐབས་སུ་འགན་འཁྱེར་དགོས་བསམ་བྱས་ཆེད་མངགས་ད་ང་འདས་པའི་དུས་ཡུན་ལ་ཕྱི་རྒྱལ་ལུང་པ་ཁག་གཉིས་གསུམ་ཅིག་ལ་ཕྱིན་བྱས་ཆེད་མངགས་ཉིན་མཚན་དཀའ་ལས་བརྒྱབ་ནས་བྱེད་དུས་ཙང་འདི་གི་ཕན་ཐོགས་ཆེན་པོ་ཆགས་སོང་། བྱས་ཙང་ད་རེས་ཀྱི་ལས་རིམ་འདི་བརྒྱུད་ནས་དང་བླངས་དཔྱ་དངུལ་ལག་དེབ་ཡོད་མཁན་ཕྱི་རྒྱལ་ཁག་ལ་བཞུགས་མཁན་བོད་མི་ཚང་མ་གིས་ཡིན་གཅིག་མིན་གཅིག་འདི་དཔྱ་དངུལ་ཕུལ་ཡས་འདི་གལ་ཆེན་པོ་ཡིན་པ། ལྷག་པར་དུ་བཅའ་ཁྲིམས་ནས་བསྐུར་བའི་ཁྲིམས་ཀྱི་ལས་འགན་ཡིན་དུས་འདི་དམིགས་ཚད་བརྒྱ་ཆ་95་འགྲུབ་པ་བྱས་པ་ལ་དཔལ་འབྱོར་ལས་ཁུངས་རྐྱང་པས་བྱེད་ཐུབ་ཡས་གལ་ཡོད་མ། འདི་ལ་རང་དབང་ལྡན་པའི་ཚོགས་ཆུང་། ཕྱི་རྒྱལ་ཡིན་ན་སྐུ་ཚབ་དོན་གཅོད་རྣམ་པ། སྐུ་ཚབ་དོན་གཅོད་རྣམ་པ་གཅིག་པུ་ཡོང་ཡ་གལ་ཡོད་མ། བོད་རིགས་སྤྱི་མཐུན་ཚོགས་པ། བོད་རིགས་ཚོགས་པ། བོད་རིགས་མི་ཚང་མས་མཐུན་འགྱུར་སྦྱར་ནས་བརྒྱ་ཆ་95་ཟིན་ཐུབ་པ་ན་དཔེ་མི་སྲིད་ཡག་པོ་ཡོང་ས་འདི་གཅིག་ཡིན། དེ་ནས་གདུང་སེམས་མཉམ་སྐྱེད་ཀྱི་ལག་དེབ་སྔོན་པོ་འདི་ད་ལྟ་ཏིས་བསྐྱར་བཅོས་བྱས་བྱས་གསར་པ་ཅིག་བཟོ་ཡས་ཀྱི་རིང་མིན་བཀའ་ཤག་བཀའ་འཁྲོལ་ཐོབ་ནས་ང་ཚོ་བཟོ་ཡས་བང་ཅིག་བསྒྲིགས་ཚར་ཡིན། སྔོན་རྩིས་བཀའ་འཁྲོལ་ཞུས་ཡོད། འདི་དེ་སྔ་བཀའ་ཤག་སྐབས་སུ་འདི་གི་གདུང་སེམས་མཉམ་སྐྱེད་ཀྱི་མི་འབོར་འདི་ས་ཡ་1་བཟོ་ཡས་ཀྱི་བང་ཅིག་དམིགས་བསལ་ཟིན་ཤག་ད་ལྟ་ས་ཡ་1་ད་སྤྲོས་བྲལ་རེད་ཤག་བྱས་དུས་ཙམ་པ་ལ་འདི་ས་ཡ་1་ཟིན་ནས་མ་ཟིན་ནས་ད་ལོ་འདས་པའི་ལོ་གཉིས་ནང་ག་ཚོད་བྱུང་ཤག་མ་འོངས་པའི་ལོ་གསུམ་ནང་ལོགས་འདི་གི་མི་འབོར་འདི་ཡང་ག་ལ་གང་འཚམ་སྤར་ཐུབ་ནས་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཡས་ཀྱི་བསམ་བློ་ཅིག་བང་སྒྲིག་གི་ཡོད། ད་འདི་ག་ཡར་ཟེར་ན་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་དྲ་རྒྱ་ཅིག་སྔོན་མ་ཡོད་རེད། འདི་ལ་ཕྲན་བུ་ཡར་རྒྱས་བཏང་བྱས་འདིའི་བརྒྱུད་ནས་ལས་གཞི་འདི་གས་ཕྱིན་པ་ན་ཡག་པོ་ཆགས་ཡས་ཀྱི་རེ་བ་བསྡད་བསྡད་ཀྱི་ཡོད། དེ་ག་ནང་བཞིན་ད་ང་ཚོའི་གི་ཞབས་ཞུ་ཞུ་ཡས་གཙོ་བོ་གཅིག་ག་རེ་ཟེར་ན། སྔོན་རྩིས་སྡེ་ཚན་བརྒྱུད་ནས་འདི་བྱས་དེ་རེད། ད་ཚང་མས་ཀྱི་ཁྲིམས་དང་སྒྲིག་གཞི་ལ་དོ་སྣང་བྱས་ནས་སྔོན་རྩིས་འཆར་འབུལ་སྐབས་སུ་ཡག་པོ་ལྟ་དགོས་དེ་གལ་ཆེན་པོ་ཞིག་རེད་ཤག་བྱས་ཙམ་པ་ལ་ད་དཔལ་འབྱོར་ལས་ཁུངས་མ་འོངས་པ་འདི་ནང་ལོགས་ལ་ང་ཚོས་དང་བླངས་དཔྱ་དངུལ་ལག་དེབ་ཀྱི་མར་བཀྲམ་པ་དེ་བརྒྱ་ཆ་95་ཚུར་བསྡུ་ཐུབ་ཡས། གདུང་སེམས་མཉམ་སྐྱེད་ཀྱི་མི་འབོར་སྤར་ཡས། དེ་ག་ནང་བཞིན་གྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཚད་ལྡན་བཟོས་ནས་བོད་པའི་སྤྱི་ཚོགས་ཞབས་ཕྱི་ཞུ་ཐུབ་ཡས། སྤྱི་ཚོགས་ཡར་རྒྱས་ཐེབས་རྩ་འདི་ཨ་ནི་འཛམ་གླིང་གི་གནས་ཚད་མཉམ་པའི་གི་ཚོགས་པ་ཚད་ལྡན་བཟོས་རྗེས་རོགས་ཚོགས་ཚང་མ་བཙལ་ཐུབ་ཡས་ཀྱི་འགྲོ་ཐུབ་ཡས་ཀྱི་དམིགས་ཚད་ཟིན་བསྡད་ཀྱི་ཡོད་ཞུ་ཡས་གནང་། ལགས་སོ། ད་རིང་གི་བཅར་འདྲི་ལས་རིམ་ང་ཚོ་འདི་ཙམ་ཡིན། ཨ་ནི་སྐུ་ངོ་བཀའ་བློན་མཆོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཨ་ནི་ལས་དོན་སྐོར་ལ་སྤྱི་ཡོངས་ངོ་སྤྲོད་དང་། ལྷག་པར་དུ་ཨ་ནི་འདས་པའི་ལས་ཡུན་ལོ་གཉིས་ཀྱི་ནང་ལོགས་ལ་ཅིག་ད་ལས་དོན་གལ་ཆེ་བ་ག་རེ་ག་རེ་བསྒྲུབས་ཡོད་མེད་དང་། མ་འོངས་ལས་འཆར་གསར་པ་རེ་ག་རེ་ཡོད་མེད་སོགས་ཀྱི་སྐོར་ལ་ཞིབ་ཞིབ་ཕྲ་རྒྱས་པ་ཨ་ནི་འདུག་ངོ་སྤྲོད་གནང་ཟིན་འདུག་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ།